ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་10 པ་སྨིན་དྲུག་ཟླ་བའི་ཚེས་པ་6 ནས་12 བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་འདུག་དེ་ལྟར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་7 ཕྱི་ཚེས་10 རེས་གཟའ་པ་སངས་ཉིན་གཟའ་སྐར་གྱི་འབྱུང་འཕྲོད་ས་ཆུ་འཕྲད་པའི་ལང་ཚོ་སྦྱོར། ལང་ཚོ་སྦྱོར་བས་ཤིན་ཏུ་སྐྱིད་ཞུས་པ་ལྟར། འདི་ཉིན་ལས་དང་བྱ་བ་འགོ་བརྩམས་ན་སྐྱིད་ཅིང་འདོད་དོན་འགྲུབ་པར་ཡོང་། སྐབས་འདིར་འགོ་འཛུགས་རུང་བའི་བྱ་གཞག་གཙོ་བོ་ནི་རླུང་དར་འཛུགས་པ་དང་རྒྱན་ཆ་དང་གོས་གསར་པ་གྱོན་པ། དགའ་སྟོན་བྱེད་པ། དབང་བསྐུར་བ་དང་བསྟན་བཅོས་རྩོམ་པ། རབ་ཏུ་བྱུང་བ། ཁྱིམ་གསར་འཛིན་པ། མཁར་ལས་དང་ཁང་པ་སྤོ་བ། འགྲུལ་བཞུད་བྱེད་པ། ཚོང་ལས་བརྒྱབ་པ། ཞིང་ཁ་འདེབས་པ། གཏར་སྲེག་བྱ་བ། ས་བོན་འདེབས་པ། ཐབ་བཅའ་བ་བཅས་ལ་བཟང་བ་ཡོད། ཁྱད་པར་ལོ་ཟླ་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་འཁེལ་བས་ལམ་འགྲོ་ཆེ་བ་འདུག་སྤྱིར་བཏང་བཤད་སྲོལ་ལ་པ་སངས་བྱ་བ་ཀུན་ལ་བཟང་ཞེས་བཤད་སྲོལ་ཡོད་ན་ཡང་འདི་ཉིན་བག་མའི་གནམ་སྒོ་འཁེལ་ཡོད་པས་ཆང་ས་དང་བག་མ་གཏོང་ལེན་གྱི་ལས་རྣམས་འཛེམ་པ་གནང་དགོས། དེ་བཞིན་གྱི་ཚེས་ཆ་བཟང་ཡང་ལོ་ཟླ་ཡོས་དང་སྟག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་བོད་ཚེས་8 དང་ཕྱི་ཚེས་11 རེས་གཟའ་སྤེན་པའི་ཉིན་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་ཁང་པ་གསར་རྒྱག་དང་ཁང་པ་སྤོ་བ། མཆོད་རྟེན་བཞེངས་པ། ས་ཆའམ་དངོས་པོ་ཉོས་པ། གཡང་འགུགས་བྱས་པ། ནོར་ཕྱུགས་ལེན་པ། བང་མཛོད་འཛིན་པ། མིང་འདོགས་པ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་གནང་བ། ཁྱི་གསོ་བ་དང་ཞིང་ཉོ་བ་སོགས་ལ་བཟང་བ་འདུག་ཁྱད་པར་ལོ་ཟླ་གླང་ལ་བཟང་བ་ཡོད། ཐུགས་སྣང་དགོས་རྒྱུ་ལ་བོད་ཚེས་8 ནས་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་ཐབས་མི་རུང་། བོད་ཚེས་9 ཕྱི་ཚེས་12 རེས་གཟའ་ཉི་མའི་ཉིན་ཚེས་ཆ་བཟང་བས་ལྷ་གསོལ་གཏོང་བ་དང་། རླུང་དར་འཛུགས་པ། དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ཕོ་བྲང་བཞེངས་པ། ཚོང་ལས་གསར་འཛུགས། སྦྱིན་སྲེག་བྱ་བ། རབ་ཏུ་བྱུང་བ། མཁར་ལས་དང་ཁྱིམ་སྤོ་བ་བཅས་ལ་བཟང་བ་ཡིན། ཁྱད་པར་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་འདུག་འོན་ཀྱང་འདི་ཉིན་ཚེས་ཀྱི་ས་བདག་པི་ལིང་དང་གཡུལ་ལ་ཤར་འདུག་པས་གོང་གསལ་ལས་དོན་རྣམས་དོན་གཉེར་མ་གནང་གོང་ས་བདག་དེ་དག་གི་བཅོས་ཐབས་གནང་དགོས། གཞན་ཡང་དུས་ཡུན་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་གྱུར་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པར་ཞི་བ་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8 ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་གཟའ་འཁོར་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།